ད་དྲིན་གཟོ་ལུགས་ག་འདྲས་གཟོ་བ་རེད་ཟེར་ལབ་ན། ཨ་ནི་འདི་དག་ལ་ཡང་ཅིག་ཟས་གོས་གནས་མལ་འདོད་པ་ལ་ཡང་ཨ་ནི་གང་འདོད་པ་དེ་སོ་སོས་སྒྲུབ་བྱས། ཨ་ནི་ཕར་འདོད་པ་བསྐང་ཡག་དེ་དྲིན་གཟོ་ཅིག་ད་ཡིན་པ་རེད། ཡིན་ནའི་དེ་ཙམ་ཞིག་གིས་དྲིན་གཟོ་ངོ་མ་ཅིག་ཆགས་ཀྱི་ཡོད་མ་རེད། ད་དྲིན་གཟོ་ངོ་མ་དེ་ད་གང་ལྟར་ཕུགས་ནས་ཕན་པ་ཅིག་བསམ་བློ་བཏང་ཡག་དེ་གལ་ཆེན་པོ་ཡིན་པ་རེད། དཔེར་ན་མས་བུ་ལ་ཡ་ཚུར་དྲིན་བསྐྱངས་སྟངས་དེ་རེད་ད་པས། དཔེར་ན་བུ་ལ་ཡ་ཚུར་རོགས་བྱེད་སྟངས་དེ་མ། ད་ག་ཟིག་ཅིག་ཤེས་ཡོན་རོགས་ཞེ་དྲག་མེད་མཁན་ཅིག་པ་ཡིན་ན་བུ་དེ་ལ་ཁ་ཐུག་དེ་ད་ཅིག་ལྟོ་ཆས་ཅིག་ད་གྲོད་ཁོག་རྒྱག་ཡག་རོགས་ཅིག་ད་ཅིག་ག་ཟུག་རེད་ཕ་གི་ཅིག་སྤུ་གུ་རྒྱགས་པ་ཆགས་ཡག་བཟོ་རོགས་ཅིག་ད་དེ་འདྲ་ཅིག་ད་བསམ་བློ་བཏང་བསྡད་པ་མ་གཏོགས་གུང་སེང་མང་ཙམ་བྱས་བཟོ་འདྲ་བསམ་བློ་འཁོར་སྲིད་ཀྱི་རེད་པ། ད་བསམ་བློ་ཏོག་ཙམ་ཕུ་ཐག་རིང་བ་བྱས་པ་ཡིན་ན་སྤུ་གུའི་འཕྲོད་བསྟེན་གྱི་ཕྱོགས་ནས་བསམ་བློ་བཏང་། ད་ག་ནང་བཞིན་གྱི་ལྷག་པར་ཨ་ནི་སྤུ་གུའི་ཤེས་ཡོན་ཐོག་ལ་བསམ་བློ་བཏང་ནས་སྤུ་གུ་གུང་སེང་ཉུང་ཙམ། རང་སྦྱོང་མང་ཙམ་དེ་འདྲ་བྱས་པ་ཅིག་ཡོང་གི་རེད་པ། འོ་ད་དཔེ་དེ་བཞིན་དུ་ང་རང་ཚོའི་ངོས་ནས་ཕ་མ་ལ་ཕར་དྲིན་ལན་གསབ་སྟངས་དེ་འཕྲལ་གྱི་ཅིག་ཟས་གོས་གནས་མལ་གྱི་མཐུན་རྐྱེན་སྒྲུབ་པ་ཙམ་མ་ཡིན་པ། ཕུ་ཐག་རིང་པོའི་ཨ་ནི་དྲིན་ཆེན་ཕ་མ་དེ་ཡི་དེ་དངོས་གནས་ཅིག་ཚེ་རབས་ནས་ཚེ་རབས་ལ་བདེ་བ་ཅིག་དང་ཨ་ནི་སྐྱིད་པ་ཅིག་ཕུགས་ནས་བཟང་བ་ཅིག་ད་བསམ་བློ་བཏང་དགོས་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་དབུ་མ་སྙིང་པོའི་ལུང་དེ་དྲངས་གནང་ནས། གང་ལྟར་ཨེ་ནི། ཕུགས་ཀྱི་ཕན་པ་ག་རེ་སྒྲུབ་དགོས་ཟེར་ལབ་ན། དེ་ལ་ལན་དུ་ཕན་གདགས་པ་མྱ་ངན་འདས་ལས་གཞན་ཅི་ཡོད། ད་ཕ་མ་རང་ཉིད་རང་དང་འདྲ་བ། ཉོན་མོངས་པའི་གཞན་དབང་དུ་སོང་བསྡད་པ་དེ་ཕྲ་བར་བྱས་ནས། དེ་ལས་ཐར་བའི་མྱང་འདས་ཀྱི་ས་ལ་ཡ་ཨ་ནི་འཇོག་ཡག་ཅིག་ཡིན་ན་དྲིན་གཟོ་མཆོག་དེ་རེད་གསུངས་ཡིན་པ་རེད། ཅེས་སོ། རྒྱ་མཚོ་རི་རབ་བཅས་པའི་ཁུར་ལས། བྱས་པ་མི་གཟོ་བ་ཁུར་ཆེ་བ་དང་། བྱས་པ་གཟོ་བ་ནི་མཁས་པས་བསྔགས་པའི་གནས་སུ་གསུངས་ཏེ། ཀླུ་ཡི་རྒྱལ་པོ་རྔ་སྒྲའི་ཚིགས་བཅད་ལས། རྒྱ་མཚོ་དང་ནི་རི་རབ་དང་། ས་རྣམས་བདག་གི་ཁུར་མིན་གྱི། བྱས་པ་མི་གཟོ་གང་ཡིན་པ། དེ་ནི་བདག་གི་ཁུར་ཆེན་ཡིན། མི་གང་སེམས་ནི་མི་རྒོད་ཅིང་། བྱས་པ་གཟོ་དང་བྱས་པ་ཚོར། བྱས་པ་ཆུད་ཟོས་མི་བྱེད་པ། དེ་དག་མཁས་པས་རབ་ཏུ་བསྔགས། ཞེས་སོ། མདོར་ན། མདོར་བསྡུ་ན་རང་གི་མ། དྲན་པ་རྣལ་དུ་མི་གནས་པར་སྨྱོ་ཞིང་མིག་ལོང་བ་ལོང་ཁྲིད་མེད་པ་གཅིག་གོམ་པ་རེ་རེ་ནས་འདེགས་འཆའ་ཞིང་གཡང་ཁ་འཇིགས་སུ་རུང་བ་ལ་མངོན་པར་ཕྱོགས་ནས་འགྲོ་ན་མ་དེས་ཀྱང་བུ་ལ་མི་རེ་ན་སུ་ལ་རེ། བུ་དེ་ལ་ཡང་མ་དེས་འཇིགས་པ་དེ་ལས་སྒྲོལ་བར་མི་འབབ་ན་སུ་ལ་བབ་པས་དེ་ལས་སྒྲོལ་དགོས། དེ་བཞིན་དུ་མར་གྱུར་པའི་སེམས་ཅན་རྣམས་ཀྱང་ཉོན་མོངས་པའི་གདོན་གྱིས་སེམས་རྣལ་དུ་གནས་པ་དཀྲུགས་པས་ནི་ཤེས་པ་ལ་རང་དབང་མ་ཐོབ་པས་སྨྱོ། མངོན་མཐོ་དང་ངེས་ལེགས་ཀྱི་ལམ་ལྟ་བའི་མིག་དང་ནི་བྲལ། ཡང་དག་པའི་བཤེས་ཀྱི་ལུང་ཁྲིད་ནི་མེད། སྐད་ཅིག་རེ་རེ་བཞིན་ཉེས་སྤྱོད་ཀྱི་དབྱེན་བཅོས་པས་ནི་བརྡེག་འཆའ། སྤྱིར་འཁོར་བ་དང་ཁྱད་པར་དུ་ངན་འགྲོའི་གཡང་ཁ་འགྲིམ་པ་མཐོང་ན། མ་དེ་ཡང་བུ་ལ་རེ་དགོས་ལ། བུ་ལ་ཡང་མ་དེ་འདོན་པ་བབས་པས། མ་དེ་འདོན་པའི་འགན་ཁུར་རང་བཞིན་གྱིས་ད་འཁྲི་བསྡད་པ་ཅིག་ཡིན་པ་ཡིན་དུས། མ་དེ་འདོན་པ་བབས་པས་དེ་ལྟར་བསམ་ནས་འཁོར་བ་ལས་ངེས་པར་འདོན་པའི་དྲིན་གཟོ་བྱ་སྟེ་བསླབ་བཏུས་ལས། ཉོན་མོངས་ཀྱིས་སྨྱོ་གཏི་མུག་ལྡོངས། གཡང་ས་མང་པོའི་ལམ་དུ་ནི། གོམ་པ་རེ་རེ་བརྡེག་འཆའ་བ། བདག་དང་གཞན་དག་མྱ་ངན་ཞི། འགྲོ་བ་ནི་སྡུག་བསྔལ་མཚུངས། ཞེས་དེ་ལྟར་བལྟས་ནས་གཞན་ལ་སྐྱོན་བཙལ་བར་མི་རིགས་ཤིང་། ཡོན་ཏན་སྣ་རེ་མཐོང་ན་ངོ་ཚ་བ་བཟུང་ཞེས་གསུངས་མོད་ཀྱང་འདིར་ཡང་ཉམ་ཐག་པའི་ཚུལ་སྦྱར་དུ་རུང་བ་ཡིན་ནོ། ད་གཉིས་པ་བློ་དེ་སྐྱེས་པ་དངོས་ལ་གསུམ་ལས། ད་འདི་གི་བཏང་སྙོམས་སྒོམ་པ་སྔོན་ལ་བཏང་ནས་མར་ཤེས་སྒོམ་པ། དྲིན་དྲན་སྒོམ་པ། དྲིན་གཟོ་སྒོམ་པ། ཅེས་དེ་བྱས། ད་དེའི་གཞུག་གུ་ཡིད་འོང་གི་བྱམས་པ་ཟེར་དེ་ཡིན་པ་རེད། གཉིས་པ་བློ་དེ་སྐྱེས་པ་དངོས་ལ་གསུམ་ལས། བྱམས་པ་སྒོམ་པ་ལ་བྱམས་པའི་དམིགས་པ་ནི། ད་ངས་ལ། བྱམས་པ་དང་སྙིང་རྗེ། བདེ་བ་དང་ལྡན་འདོད་ཀྱི་བྱམས་པ་དང་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་འདི་གསུང་གི་ཡོད་པ་རེད་བ། བྱམས་པ་སྒོམ་པ་ལ་བྱམས་པའི་དམིགས་པ་ནི་བདེ་བ་དང་མི་ལྡན་པའི་སེམས་ཅན་ནོ། རྣམ་པ་ནི་བདེ་བ་དང་འཕྲད་ན་ཅི་མ་རུང་སྙམ་པ་དང་། བདེ་བ་དང་འཕྲད་པར་གྱུར་ཅིག་སྙམ་པ་དང་། བདེ་བ་དང་འཕྲད་པར་བྱའོ་སྙམ་པའོ། དེ་འདྲ་བའི་བྱམས་པ་སྒོམ་པའི་ཕན་ཡོན་ནི། ཏིང་ངེ་འཛིན་རྒྱལ་པོ་ལས། བྱེ་བ་ཁྲག་ཁྲིག་དཀྲིགས་པའི་ཞིང་དག་ན། འབྱོར་པ་རྣམ་པ་དཔག་མེད་ཇི་སྙེད་པ། སྐྱེས་མཆོག་རྣམས་ལ་དེ་དག་མཆོད་པས། བྱམས་པའི་སེམས་བསྐྱེད་པ། བགྲང་བྱར་མི་ཕོད་ཅིང་། དངོས་པོ་ཤིན་ཏུ་རྒྱ་ཆེ་བའི། ཡུལ་མཐར་ཐུག་པའི་ཞིང་ལ། དུས་རྟག་ཏུ་མཆོད་པ་བྱེད་པ་བས་ལས། བསོད་ནམས་ཆེས་ཆེ་བར་གསུངས་པ་དང་། འཇམ་དཔལ་གྱི་ཞིང་བཀོད་ལས་ཀྱང་། བྱང་ཤར་གྱི་མཚམས་ན། སངས་རྒྱས་དབང་ཕྱུག་ཆེན་པོའི་རྒྱལ་པོའི་འཇིག་རྟེན་གྱི་ཁམས་སྟོང་གིས་བརྒྱན་པ་ཞེས་བྱ་བ་དེ་ན་དགེ་སློང་འགོག་པ་ལ་ཞུགས་པས་བདེ་བ་བཞིན་དུ་སེམས་ཅན་རྣམས་ཀྱང་བདེ་བ་དང་ལྡན་ནོ། དེར་ལོ་བྱེ་བ་བརྒྱ་སྟོང་དུ་ཚངས་སྤྱོད་སྤྱད་པས་ནི། ཞིང་དེ་ཐ་ན་སེ་གོལ་གཏོགས་པའི་ཡུན་ཙམ་དུ་སེམས་ཐམས་ཅད་ལ་བྱམས་པའི་སེམས་བསྐྱེད་ན། སྔར་ལས་བསོད་ནམས་ཆེས་མང་དུ་བསྐྱེད་ན། ཉིན་མཚན་དུ་གནས་པ་ལྟ་སྨོས་ཤིག་ཅེས་པ་དང་། རིན་ཆེན་ཕྲེང་བ་ལས་ཀྱང་། ཚུལ་གསུམ་གྱི་ཁ་ཟས་དག་ཉིན་རེ་བཞིན་དུ། རྫི་བོ་འཚོས་ཟེར་དེ་རྫ་མ་ཆུང་ཆུང་མིང་ཡིན་པ་རེད། རྫི་བོ་འཚོས་300འི་ཁ་ཟས་དག། ཉིན་རེ་དུས་གསུམ་སྦྱིན་པས་ཀྱང་། བྱམས་པ་ཡིད་མཚུངས་ཐང་ཅིག་གི། བསོད་ནམས་བདག་ལ་ཆར་མི་ཕོད། ད་ག་ས་རེད། བྱམས་ཆོས་ཡོན་ཏན་བརྒྱད་ཟེར་དེ། ལྷ་མི་བྱམས་པར་འགྱུར་བ་དང་གཅིག། དེ་དག་ཀྱང་ནི་བསྲུང་བ་དང་གཉིས། ཡིད་བདེ་བ་དང་གསུམ། ལུས་ལ་བདེ་བ་མང་བ་ཐོབ་པ་དང་བཞི། དུག་གིས་མི་ཚུགས་པ་ལྔ། མཚོན་གྱིས་མི་གནོད་པ་དང་དྲུག། མངོན་མཐོ་ངེས་ལེགས། མ་རེད། ད་འདོད་ཡོན་མིན་འགྲོ། འདོད་ཡོན་འབད་པ་མེད་པར། འབད་པ་མེད་པར་ད་འདོད་ཡོན་གྱི་དོན་འབད་པ་མེད་པར་ཐོབ་པ་དང་བདུན། བྱས། ཕྱི་མར་ཚངས་པའི་འཇིག་རྟེན་དུ་སྐྱེ་བ་བརྒྱད་པ་བྱས་བྱས། ཚངས་པའི་འཇིག་རྟེན་སྐྱེ་འགྱུར་ཏེ། གལ་ཏེ་གྲོལ་བར་མ་གྱུར་ཀྱང་། བྱམས་ཆོས་ཡོན་ཏན་བརྒྱད་ཐོབ་བོ་ཞེས་གསུངས་ཏེ། བྱམས་པ་ཡོད་ན་ལྷ་མི་བྱམས་ཤིང་ངང་གིས་འདུ་བ་དང་། རྒྱལ་བས་ཀྱང་བདུད་སྡེ་བྱམས་པའི་སྟོབས་ཀྱིས་ཕམ་པར་མཛད་པས་བསྲུང་བའི་མཆོག་ཏུ་འགྱུར་བ་སོགས་སོ། དེས་ན་སྐྱེ་བར་དཀའ་ཡང་འབད་དགོས་ཏེ། བསླབ་བཏུས་ལས། གསེར་འོད་དམ་པ་ལས་བྱུང་བའི་བྱམས་པ་དང་སྙིང་རྗེ་བསྒོམ་པ་སྟོན་པའི་ཚིགས་བཅད་རྣམས་ལ་སེམས་ཐམས་ཅད་ཀྱིས་བསམས་ཏེ་ཐ་ན་ཚིག་ཏུ་ཡང་བཏོན་ནས་བསྒོམ་པར་གསུངས་སོ། ཚིག་དེ་ནི་གསེར་འོད་དམ་པའི་རྔ་ཆེན་སྒྲ་ཡིས་ནི། སྟོང་གསུམ་འཇིག་རྟེན་འཇིག་རྟེན་གསུམ་འདི་ན། ངན་སོང་སྡུག་བསྔལ་གཤིན་རྗེའི་སྡུག་བསྔལ་དང་། དབུལ་བའི་སྡུག་བསྔལ་སྡུག་བསྔལ་ཞི་བར་ཤོག་ཅེས་སོགས་སོ། ད་བྱམས་པ་སྒོམ་པའི་རིམ་པ་ནི། ཐོག་མར་མཛའ་བཤེས་ལ་བསྒོམ། དེ་ནས་བར་མ་དང་། དེ་ནས་དགྲ་ལ་བསྒོམ་པར་བྱ་ཞིང་། དེ་ནས་སེམས་ཅན་ཐམས་ཅད་ལ་རིམ་པ་བཞིན་དུ་བསྒོམ་མོ། བསྒོམ་པའི་ཚུལ་ནི། ཇི་ལྟར་སེམས་ཅན་སྡུག་བསྔལ་བས་སྡུག་པའི་ཚུལ་ཡང་ཡང་བསམས་ན་སྙིང་རྗེ་སྐྱེ་བ་ལྟར། སེམས་ཅན་ལ་ཟག་བཅས་དང་ཟག་པ་མེད་པའི་བདེ་བ་མེད་ཅིང་བདེ་བས་ཕོངས་ལུགས་རྣམས་ལ་རྣམས་ཡང་ཡང་བསམ་པར་བྱ་སྟེ། ཟག་བཅས་དང་ཟག་མེད་ཟེར་ཡག་གི་དོན་དེ་ཡང་འགྲེལ་སྟངས་མང་པོ་ཡོད་པ་རེད། ད་གཤམ་དུ་བ་ལས་ཐོན་ཡོང་གི་རེད། དེ་བསྒོམས་པ་ན་བདེ་བ་དང་འཕྲད་འདོད་ངང་གིས་འབྱུང་ལ། དེ་ཡང་བདེ་བ་སྣ་ཚོགས་པ་རྣམས་ཡིད་ལ་བྱས་ནས་དེ་དག་སེམས་ཅན་རྣམས་ལ་བསྟབ་པར་བྱའོ། ད་བྱམས་པ་བསྒོམ་པར་བྱེད། ད་དེ་ནས་སྙིང་རྗེ་བསྒོམ་པ། ད་བོད་སྐད་ཨ་འདྲ་ཡི་གེ་ག་སོགས་རེད། བོད་སྐད་མར་ཤེས་པ། དང་ནི་དེ་ནས་དྲིན་དྲན་པ། དྲིན་གཟོ་བ། དེའི་དེ་གི་ཨ་ནི་དེ་འདྲ་འདྲ་བའི་ད་དྲིན་དང་ལྡན་པའི་ཨ་ནི་པའི་དྲིན་ཅན་གྱི་ད་མ་རྒན་སེམས་ཅན་དེ་རྣམས་ཨ་ནི་སོ་སོའི་བློ་ལ་ཡ་ཡིད་དུ་འོང་བ། སྙིང་ཉེ་བ། གཅེས་ཤིང་ཕངས་པ་ཅིག་བློ་ལ་ཤར་ཡོང་གི་འདུག་བ། ད་དེ་ནས་གཅེས་ཤིང་ཕངས་པ་ཡིད་འོང་གི་རྣམ་པ་ཅན་དུ་ཤར་བསྡད་པའི་སེམས་ཅན་དེ་དག་ཨ་ནི་བདེ་བས་ཕོངས་ཚུལ་བསམ་ནས། བདེ་བ་དང་ལྡན་ན་སྙམ་པའི་བྱམས་པ་སྒོམ་ཡག་དང་། སྡུག་བསྔལ་གྱིས་ཕོངས་ཚུལ་བསམ་ནས། ད་སྡུག་བསྔལ་གྱིས་མནར་ཚུལ་བསམ་ནས། ད་སྡུག་བསྔལ་ལས་བྲལ་ན་བསམ་པའི་ཨ་ནི་སྙིང་རྗེ་སྒོམ་ཡག་གསུངས་པ་ཡིན་པ་རེད། བྱས་ནས་སྙིང་རྗེ་སྒོམ་པ་ལ་སྙིང་རྗེའི་དམིགས་པ་ནི་སྡུག་བསྔལ་གསུམ་གྱིས་ཅི་རིགས་པར་སྡུག་བསྔལ་བའི་སེམས་ཅན་ནོ། དག་སའི་བྱང་ཆུབ་སེམས་དཔའ་ཚོ་དང་དགྲ་བཅོམ་པ་ཚོ་ལ་དམིགས་ནས་སྙིང་རྗེ་སྐྱེ་ཡ་ཡོད་མེད་འགྲོ་ཨ། སྙིང་རྗེའི་དམིགས་པ་ནི་སྡུག་བསྔལ་གསུམ་གྱིས་ཅི་རིགས་པར་སྡུག་བསྔལ་བའི་སེམས་ཅན་ནོ། རྣམ་པ་ནི་སྡུག་བསྔལ་དེ་དག་དང་བྲལ་ན་སྙམ་པ་དང་། བྲལ་བར་གྱུར་ཅིག་སྙམ་པ་དང་། བྲལ་བར་བྱའོ་སྙམ་པའོ། སྒོམ་པའི་གོ་རིམ་ནི། ཐོག་མར་མཛའ་བཤེས་དང་། དེ་ནས་བར་མ་དང་། དེ་ནས་དགྲ་ལ་བསྒོམས་ཏེ། མཛའ་བཤེས་དང་འདྲ་བར་དགྲ་ལ་ཡང་སེམས་སྙོམས་པར་འཇུག་པའི་ཚེ། རིམ་གྱིས་ཕྱོགས་བཅུའི་སེམས་ཅན་ཐམས་ཅད་ལ་ཡང་བསྒོམ་མོ། དེ་ལྟར་བཏང་སྙོམས་དང་བྱམས་པ་དང་སྙིང་རྗེ་ལ་ཡུལ་སོ་སོར་ཕྱེ་ནས་རིམ་ཅན་དུ་བསྒོམ་པ་དེ་ནི་ཆོས་མངོན་པའི་མདོ་ཡི་རྗེས་སུ་འབྲངས་ནས་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པ་ཡིན་ལ། དེ་ནི་གནད་ཤིན་ཏུ་ཆེ་སྟེ། སོ་སོར་མ་ཕྱེ་བར་དང་པོ་ནས་སྤྱི་ལ་དམིགས་ནས་སྦྱངས་པ་ལ་སྐྱེ་བ་དང་སྣང་ཡང་། རེ་རེ་ནས་བསམ་ན་གང་ལ་ཡང་མི་སྐྱེ་བ་སྣང་ལ། རེ་རེ་ནས་ཡིད་འགྱུར་བའི་མྱོང་བ་སྔར་བཤད་པ་དང་བསྟུན་ནས་ཇེ་མང་དུ་བཏང་སྟེ་མཐར་སྤྱི་ལ་དམིགས་ནས་བསྐྱངས་ན་ཚོགས་པ་དང་སོ་སོ་བ་གང་ལ་དམིགས་ཀྱང་རྣམ་དག་སྐྱེ་བའི་ཕྱིར་རོ། བསྒོམ་པའི་ཚུལ་ནི། མར་གྱུར་པའི་སེམས་ཅན་རྣམས་འཁོར་བར་ལྷུང་ནས། འཁོར་བ་སྤྱིའི་སྡུག་བསྔལ་དང་། སོ་སོའི་སྡུག་བསྔལ་བྱེ་བྲག་སོ་སོའི་སྡུག་བསྔལ་ཇི་ལྟར་ཉམས་སུ་མྱོང་བ་རྣམས་ལ་སེམས་པ་སྟེ། སྡུག་བསྔལ་རྣམས་ནི་སྔར་བཤད་ཟིན་ཏོ། དེ་ཡང་སྔར་སྐྱེས་བུ་འབྲིང་གི་ལམ་སྦྱངས་པས་སྐྱེས་པ་ཡིན་ན་རང་གི་ཉམས་ལ་དཔགས་ནས་བསྒོམས་པས་སྐྱེ་སླ་བར་འགྱུར་རོ། རང་གི་སྟེང་དུ་དེ་དག་བསམས་ན་ངེས་འབྱུང་གི་བསམ་པ་སྐྱེ་བའི་རྒྱུར་འགྱུར་ལ། གཞན་སྟེང་དུ་བསམས་པས་སྙིང་རྗེ་སྐྱེ་བའི་རྒྱུར་འགྱུར་རོ། འོན་ཀྱང་རང་སྟེང་དུ་བསམ་པ་སྔོན་དུ་མ་སོང་ན་གནད་དུ་འགྲོ་བ་མི་སྐྱེའོ། དེ་དག་ནི་མཚོན་པ་ཙམ་སྟེ། རྒྱས་པར་སྙིང་རྗེའི་དམིགས་པའི་སྡུག་བསྔལ་བརྒྱ་རྩ་10་བྱང་སར་གསུངས་པ་ལ་བློ་ཡི་མཐུ་ཡོད་པ་རྣམས་ཀྱིས་བསྒོམ་པར་བྱའོ། དེ་ཡང་ཉན་ཐོས་སྡུག་བསྔལ་གྱི་བདེན་པ་མངོན་པར་རྟོགས་པ་དང་མཐར་ཐུག་པ། དེ་ཡང་ཉན་ཐོས་སྡུག་བསྔལ་གྱི་བདེན་པ་མངོན་པར་རྟོགས་པ་དང་མཐར་ཐུག་པ་སྐྱོ་བའི་སེམས་ཀྱིས་སྡུག་བསྔལ་མཐོང་བ་ལས་ཀྱང་བྱང་ཆུབ་སེམས་དཔའ་སྙིང་རྗེ་བསྒོམས་པས་སྡུག་བསྔལ་སེམས་པ་མང་བར་གསུངས་སོ། བདེ་བ་མེད་པ་དང་སྡུག་བསྔལ་བའི་ཚུལ་སྒོ་མཐའ་ཡས་པ་ནས་བསམས་ན་བྱམས་པ་དང་སྙིང་རྗེ་ཡང་ཤིན་ཏུ་མང་པོ་སྐྱེ་ལ། དེ་རྒྱུན་རིང་བར་བསམ་ན་ཤུགས་དྲག་ལ་བརྟན་པ་སྐྱེ་བས། གདམས་ངག་ཅུང་ཟད་རེས་ཚིམ་ནས་གཞུང་ཆེ་བ་ནས་བཤད་པ་རྣམས་ལ་སྒོམ་པ་ཐོགས་ན་སྟོབས་ཤིན་ཏུ་ཆུང་ངོ་། ང་ཚོ་སེམས་ལ་ཡ་ཅིག་ཡིད་ཆེས་རྙེད་ཡ། སེམས་ལ་འགྱུར་བ་ཐེབས་ཡ་ཟེར་མཁན་དེ། རྒྱུ་མཚན་རྣམ་པ་མང་པོ་བསམ་བློ་བཏང་ན་གསལ་པོ་གསལ་པོ་རེ་ཞིག་འདུག་ག། རྒྱུ་མཚན་གཅིག་གཅིག་པོ་གཅིག་རྟག་པར་རེ་ཁོ་རང་ཨ་ལོག་རྒྱབ་བསྡད་པ་ཡིན་ན་ག་ཚོད་ཟེར་ནས་ནོར་དེ་རྫོགས་བྱས། ཡང་ཞེ་དྲག་རང་ཕན་མི་འདུག་ག། ས་ཁོ་འདུག། རྒྱུ་མཚན་རྣམ་གྲངས་མང་པོ་བསམ་བློ་བཏང་ཐུབ་ན་ཅིག་རྒྱུ་མཚན་རེ་རེ་ཉི་མ་རེ་རེ་བསམ་བློ་བཏང་ཡོང་དུས་ཙང་ནས་གསལ་པོ་གསལ་པོ་རེ་ཆགས། ཁོས་ཅིག་སེམས་ལ་ཡ་ཅིག་ཕྱེད་ཀ་ཨ་གསར་ཅིག་མི་འགྲོ་དེ་གང་ལྟར་ཡིན་ན་སེམས་ལ་ཡ་ཁོ་འགུལ་སྐྱོད་ཐེབས་ཡ། ཨ་ནི་སྒོ་མཐའ་ཡས་པ་སྒོ་སྣ་ཚོགས་པ་ནས་བསམ་བློ་བཏང་ཡོང་དུས་དེའི་ཚོད་ཀྱིས་སེམས་ལ་ཡ་ཁོ་འགྱུར་བ་ཆེ་ཡོང་བསྡད་ཡ་ཁོ་ད་ཏན་ཏན་རེད། ས་དེ་འདྲ་ཡིན་དུས་ཇི་ཙམ་པའི་ཐོས་པ་མང་བ་དེ་ཙམ་པའི་ཨ་ནི་བསམ་རྒྱུ་མང་བ། ཇི་ཙམ་པའི་བསམ་རྒྱུ་མང་བ་རྒྱུ་མཚན་བསམ་བློ་བཏང་ཡ་མང་བ་ཡོད་པ་དེའི་ཚོད་ཀྱིས་ད་སེམས་ལ་ཡ་འགུལ་སྐྱོད་ཐེབས་ཡ་ཤུགས་ཆེ་ཡོང་ཡ་དེ་འདྲ་ཡིན་པ་རེད།